ཨོ་ལགས་སོ། ད་དེ་རིང་ང་ཚོ་བདེན་པ་བཞིའི་སྐོར་ལ་བགྲོ་གླེང་མདོར་བསྡུས་ཅིག་བྱེད་དགོས་རེད་བ། གང་ཡིན་ཟེར་ན་ང་ཚོ་ད་ནངས་ཞོགས་པ་སློབ་ཚན་འགྲོ་བའི་སྐབས་ལ་སློབ་མ་དེ་ཚོ་གིས་དྲི་བ་དྲིས་དུས། ཨ་ནི་འདིའི་སྐོར་ལ་འགྲེལ་བཤད་རྒྱག་ཡ་ལ་ཡང་ཁོང་ཚོ་ལ་ཅིག་བྱས་ན་ཕན་གི་རེད་བསམ་གི་འདུག་བྱས་ཙང་། ད་བདེན་པ་བཞི་དེ་ག་རེ་རེད། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ། ལམ་བདེན། ལམ་གྱི་འགོག་བདེན། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་བདེན། ལམ་བདེན། བདེན་པ། འགོག་བདེན། ཨ་ནི་ལམ་བདེན། ལམ་བདེན། ཨ་ཡ། ལགས་སེ། ཨ་ནི། སྡུག་བསྔལ་བདེན་པ་ཟེར་མཁན་དེ་ན། དེ་ལ་ཁྱད་ཆོས་ག་ཚད་ཡོད་རེད། ཁྱད་ཆོས་བཞི། ཁྱད་ཆོས་བཞི། ཨ་ཧ། ག་རེ་རེད། མི་རྟག་པ། སྡུག་བསྔལ་བ། སྡུག་བསྔལ་བ། ཨ་ཧ། སྟོང་བ། སྟོང་བ། བདག་མེད། ཨ་ཧ། བདག་མེད། ལགས་སེ། ད་སྡུག་བསྔལ་བདེན་པ་ངོས་འཛིན་བྱས་ན་ག་རེ་ལ་སྡུག་བསྔལ་བདེན་པ་ལབ་དགོས་རེད། ད་སྡུག་བསྔལ་བདེན་པ་ངོས་འཛིན་བྱས་ན་གི་ལ། ང་ཚོ་གི་གཟུགས་པོ་ཞིག་ཡོད་རེད་བ། ཨ་ཧ། གཙོ་བོ་སྡུག་བསྔལ་བདེན་པ་ངོས་འཛིན་བྱས་ན་ང་རང་ཚོ་གི་གཟུགས་པོ་དང་འདི་ཚོ་ལ་ངོས་འཛིན་བྱེད་དགོས་ཡོད་ས་རེད་བོ། ཨོ་ལགས། ད་ང་ཚོ་གཟུགས་པོ་དེ་སྡུག་བསྔལ་བདེན་པ་རེད་ཟེར་བ། ད་སྡུག་བསྔལ་བདེན་པ་ཡིན་ན་ད་ད་ལྟ་དེ་གི་ཁྱད་ཆོས་བཞི་དེ་ཚང་དགོས་ཀྱི་རེད་ལབ་རེད་བ། རེད་གི་ལ། མི་རྟག་པ། སྡུག་བསྔལ་བ། ང་ཚོ་གཟུགས་པོ་དེ་མི་རྟག་པ་ཆགས་བསྡད་ཡོད་རེད་བ། རེད་གི་ལ། ག་རེ་བྱས་ནས། རེད། ད་གི་ལ། ང་ཚོའི་གི་གཟུགས་པོ་དེ་མི་རྟག་པ་རེད་ལབ་ཡོང་དུས་དཔེར་ན། མི་རྟག་པ་ལབ་དུས་ཁོ་སྐད་ཅིག་སྐད་ཅིག་ལ་མི་བསྡད་པ་འགྱུར་བ་འགྲོ་བསྡད་པ། དེ་འདྲ་ཅིག་ལ་ཁོ་གོ་གི་ཡོད་རེད་བ། གོ་དུས་ད་ང་ཚོའི་གི་གཟུགས་པོ་དེ་ཆུང་ཆུང་ནས་ད་ལྟ་བར་དུ་འགྱུར་བ་ཆེན་པོ་སོང་བསྡད་ཀྱི་རིགས་དེ། ག་སོ་ར་ད་ང་ཚོ་ཉི་མ་ཡིན་ན་ང་ཚོ་ཚང་མ་ལག་པ་དེ་ཚོ་ཆུང་ཆུང་། ཨ་ནི་ཅིག་ག་སོ་ར། ཁ་ལ་དེ་ཨ་ར་དེ་འདྲའི་མེད་རྒྱུ་ཨ་ནི་དེ་འདྲའི་གི་ད་གཟུགས་པོ་ཅིག་ཡོད་རེད་བ། ད་ལྟ་རྦད་དེ་ཁོ་རང་དེ་ལག་པ་དེ་ཚོ་ཆེན་པོ་ཁ་དེ་ཚོ་ཨ་ར་ཅེ་དེ་འདྲའི་རྦད་དེ་ཁོ་རང་འགྱུར་བ་དེ་འདྲའི་འགྲོ་ཚར་བ་དེ་འགྱུར་བ་རགས་པ་ཆེན་པོ་ཞིག་འགྲོ་རེད་བ། ཨ་ནི་ད་ཉི་མ་རེ་རེ་གི་འགྱུར་བ་ག་ཚོད་འགྲོ་གི་ཡོད་མེད་དེ་ད་ཕལ་ཆེར་འདིའི་སྐབས་ཀྱི་མི་རྟག་པ་ཕྲ་མོ་ལབ་ཡས་དེ་ཡིན་གྱི་རེད་བ། འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ན་ང་ཚོ་གི་ཉི་མ་རེ་རེ་འགྱུར་བ་ག་ཚོད་འགྲོ་གི་ཡོད་མེད་ང་ཚོ་ཧ་གོ་མི་འདུག་ཨ། དེ་བྱེད་དུས་མི་རྟག་པ་ཕྲ་མོ་དེ་ང་ཚོ་གི་ཞིག་ཤེས་དགོས་ན་ཁག་པོ་འདྲ་ཅིག་ལ་ཤེས་ཁག་པོ་འདྲ་ཅིག་མི་རྟག་པ་འགྱུར་བ་རགས་པ་དེ་ད་ང་ཚོ་ཕལ་ཆེར་གཅིག་གིས་གཅིག་གདོང་པ་ལ་བལྟ་བསྡད་ན་ལོ་རེ་ལོ་རེ་ཧ་གོ་བསྡད་ཡ་འདྲ་ཅིག་ཡིན་ས་རེད་བསམ་ས་འདྲ་ཅིག་འདུག་གི་ལ། ལགས་སེ། ད་མི་རྟག་པ་ཟེར་མཁན་དེ་ལ་འགྱུར་བ་འགྲོ་བ་ཅིག་ལ་མི་རྟག་པ་ཟེར་གྱི་ཡོད་རེད། བྱས་ཙང་ང་ཚོ་གི་གཟུགས་པོ་དེ་མི་རྟག་པ་ཆགས་བསྡད་ཀྱི་རེད། ཆུང་ཆུང་ནས་ཆེན་པོ་བར་དུ་འགྱུར་བ་ཅིག་འདི་འགྱུར་བ་འདི་འདྲའི་མངོན་གསལ་དོད་པོ་ཅིག་འགྲོ་འདུག་ཨ་ལ་རེད་བ། རེད། ད་དེ་འདྲའི་གི་འགྱུར་བ་མངོན་གསལ་དོད་པོ་དེ་འགྲོ་ཡ་དེ་ཧོ་ཏི་ཀ་འགྱུར་བ་འགྲོ་བ་རེད་པས། ཡང་ན་ག་ཟེར་དུས་སྐབས་སུ་ལ་ཨ་ནི་ལོ་གི་འགྱུར་བ། ཟླ་བ་གི་འགྱུར་བ། ཟླ་བ་དེ་ཡང་བདུན་ཕྲག་བདུན་ཕྲག་དེ་ཡང་ཉིན་ཞག་ཉིན་ཞག་དེ་ཡང་ཨ་ནི་ཆུ་ཚོད། དེ་ཡང་སྐར་མ། སྐར་མ་དེ་ཡང་སྐར་ཆ། སྐར་ཆ་ཡང་ད་ཆ་ཤས་མང་པོ་ཅིག་ཕྱེ་བ་ཡིན་ན་དེ་འདྲའི་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། རེད། བྱས་ཙང་དེ་འདྲའི་འགྱུར་བ་འགྲོ་བ་ཅིག་ལ་ད་མི་རྟག་པ་ལབ་དགོས་རེད། རེད། རེད། ད་ཆ་དེ་ལ་སྡུག་བསྔལ་བ། ད་ང་ཚོ་གཟུགས་པོ་དེ་སྡུག་བསྔལ་བ་རེད་ལབ་དགོས་རེད་བ། རེད། ག་ཅི་ནས་སྡུག་བསྔལ་བ་རེད་ཟེར་དགོས་རེད། སྡུག་བསྔལ་བ་ལབ་ན། སྡུག་བསྔལ་དེ་ལ་བྱེད་སྟངས་ག་ཚོད་ཡོད་རེད། གསུམ་འདྲ་ཅིག་ཡོད་རེད། གསུམ། འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་དབྱེ་བ་ལེན་པའི་གི་ལ། འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཡང་ན་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ག་རེ་ག་རེ་བཞག་ན་ཁྱད་པར་མེད་རེད་བ། རེད་གི། ད་ང་ཚོ་གཟུགས་པོ་དེ་སྡུག་བསྔལ་གསུམ་གྱི་ནང་ནས་ག་རེ་རེད། ཁྱབ་པ་འདུ་བྱེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། རེད། ད་ང་ཚོ་གཟུགས་པོ་དེ་སྡུག་བསྔལ་གྱི་སྡུག་བསྔལ་མ་རེད་བ། ངའི་གསུམ་ཀ་ཡོད་མ་རེད། ང་ཚོ་དེ་གསུམ་ཀ་ཡོད། གཟུགས་པོ་འདི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། ཨ་ནི་ཁོ་ལ་སྡུག་བསྔལ་གསུམ་ཀ་ཡོད་རེད། ཁོ་ལ་སྡུག་བསྔལ་གསུམ་ཀ་ཡོད་ཆོག་རེད། གསུམ་ཀ་ཡོད་ཟེར། ད་ང་ཚོ་གཟུགས་པོ་དེ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། ཁོ་དེ་དེ་སྡུག་བསྔལ་གསུམ་ཀ་ཡོད་ཆོག་གི་རེད། ད་ང་ཚོ་གཟུགས་པོ་འདི་དེ་དེ་སྡུག་བསྔལ་གྱི་སྡུག་བསྔལ་དེ་ག་འདྲ་ཅིག་ཆགས་ཀྱི་ཡོད་རེད། ད་སྡུག་བསྔལ་གྱི་སྡུག་བསྔལ་ལབ་དུས། ཕལ་ཆེར་ང་ཚོ་གཟུགས་པོ་དེ་ད་སྤྱིར་བཏང་གི་རྩ་བའི་གི་ཁོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་སྡུག་བསྔལ་གྱི་ངོ་བོ་ཅིག་ཡིན་པ་ཅིག་རེད་བ། ད་དེའི་སྒང་ལ་ཡང་བསྐྱར་དུད་འགྲོ་ན་ཚ་ལ་སོགས་པ་དེ་འདྲ་ན་ཁྱོད་རང་གི་སྡུག་བསྔལ་ཐེབས་པ་ཅིག་སླེབས་ཡོང་དུས་རེད་བ། ཡོང་དུས་ད་ཕལ་ཆེར་སྡུག་བསྔལ་གྱི་སྡུག་བསྔལ་འདྲ་བོ་ཅིག་མྱོང་ཡོང་གི་ཡོད་ས་རེད། ཕལ་ཆེར་སྡུག་བསྔལ་གྱི་སྡུག་བསྔལ་དེ་འདྲ་སླེབས་ཡོང་གི་མེད་འགྲོ། རེད། རེད། ད་ང་ཚོ་གཟུགས་པོ་དེ་སྤྱིར་བཏང་གི་སྡུག་བསྔལ་གྱི་རང་བཞིན་ཡིན་པ་གང་ཞིག་ལ། དེའི་སྟེང་དུ་ན་ཚ་ཅིག་ན་བ་ཡིན་ན། དུད་འགྲོ་ན་ཚ་ལ་སོགས་པ་ཅིག་ན་བ་ཡིན་ན་དེ་སྡུག་བསྔལ་གྱི་སྡུག་བསྔལ་རེད། ད་འགྱུར་བའི་སྡུག་བསྔལ། འགྱུར་བའི་སྡུག་བསྔལ་ལབ་དུས་ཕལ་ཆེར་རྒན་ལགས་ད་དེང་སང་ལོ་གཞོན་གཞོན་མང་པོ་གིས་དེའི་སྡུག་བསྔལ་དེ་དཔེ་ཤུགས་ཆེན་པོ་མྱོང་གི་ཡོད་རེད་བསམ་གི་འདུག་རེད་བ། དཔེར་ན་ང་ཚོ་སྤྲོ་སྐྱིད་བཏང་དེ་ནས་ཆང་རག་འཐུང་དེ་འདྲ་བྱེད་ཀྱི་རེད་བ། དེ་བྱེད་དུས་སྤྲོ་སྐྱིད་གཏོང་པའི་སྐབས་སུ་ད་དང་པོ་ཆང་རག་འཐུང་པའི་སྐབས་སུ་མི་ཚང་མ་བར་སྣང་ཁ་ལ་བཀྱག་འགྱོ་ར་དཔེ་སྐྱིད་པོ་བྱེད་འགྱོ་ད་འདི་འདྲ་ཡིད་ཤ་དྲོ་འདྲ་འདི་འདྲ་བྱེད་དགོས་རེད་བ། ད་དེའི་རྗེས་ལ་དེ་ནས་ར་བཟི་ར་བཟི་ནས་ཨ་ནི་མི་མཉམ་དུ་འཁྲུག་པ་ཤོར། དེ་ནས་སོ་སོ་ལམ་ཁ་ནས་འགྲོ་དུས་ས་ལ་བརྡབ་དེ་འདྲ་བྱས་ནས་ད་དཀའ་ངལ་མང་པོ་བྱས། དེ་ནས་ཡང་སྒོས་ཀྱི་དེ་ནས་ཆང་རག་དེ་ནས་གཅིག་འཐུང་གཉིས་འཐུང་ཚོད་མེད་འཐུང་ནས་མཐའ་མ་སོ་སོ་གི་དེ་མཆིན་པ་དང་ནང་ཁྲོལ་གང་ག་འཕྲོ་བརླག་འགྲོ་ཡག་གི་དུས་ཚོད་སླེབས་འོང་དུས་དང་པོ་འཐུང་བའི་སྐབས་སུ་སྐྱིད་པོ་འདྲ་ཅིག་ཡོད་རེད། ཅིག་ཚོར་བ་བདེ་བའི་གི་ཟག་བཅས་ཀྱི་ཚོར་བ་སྟེར་བ་འདྲ་ཡོད། ཡིན་ན་དེ་ག་ལེ་ག་ལེ་འགྱུར་འགྲོ་དུས་རྗེས་མ་སྡུག་བསྔལ་དང་རྙོག་དྲ་གི་རང་བཞིན་འདྲ་ཅིག་ཆགས་ཡོང་དུས་འགྱུར་བའི་སྡུག་བསྔལ་ཟེར་ན་ཕལ་ཆེར་འདི་འདྲ་འདྲ་ཅིག་ལགས་སོ། དཔེ་ཡག་པོ། རྒན་ལགས་རྣམ་པ་གཉིས་ཀ་དཔེ་བརྗོད་གཞན་པ་དེ་འདྲ་མེད་པ། འགྱུར་བའི་སྡུག་བསྔལ་གྱི་དཔེ་བརྗོད། འགྱུར་བའི་སྡུག་བསྔལ། ད་ག་རེ། ཁ་ལག་སོ་སོ་གི་རང་ཉིད་ཀྱི་ཁ་ལག་དགའ་ཤོས་ཡོད་རེད་བ། ཁ་ལག་དགའ་ཤོས་དེ་ཟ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 ་གང་ཐུབ་ཐུབ་ཟ་ཡི་རེད་བ། ཟ་དེ་སྐྱིད་པོ་འདྲ་བྱས། བྱས་ནས་ཟ་ཡག་མང་དྲགས་ནས་གྲོད་ཁོག་ན་ཡག་འགྲོ། འགྱུར་བའི་སྡུག་བསྔལ། དེ་ཡང་འགྱུར་བའི་སྡུག་བསྔལ། ཨ་ནི་རྒན་ཟླ་བ་ལ་འགྱུར་བའི་སྡུག་བསྔལ་དཔེ་བརྗོད་གཞན་པ། ཡང་ང་ཚོ་རྒན་ལགས་འཛོམས་འཛོམས་དེ་འདྲ་བྱེད་ཀྱི་ད་མཉམ་དུ་རོགས་པ་དང་དེ་ཚོ་མཉམ་དུ། དང་པོ་འཛོམས་ནི་སྐད་ཆ་བཤད་སྐྱིད་པོ་ར། ཨ་ནི་ག་ལེ་ག་ལེ་སྐྱོ་གླུ་དང་ཚང་མ་དྲངས་ནས་དེ་ཡང་སྐྱོ་སྣང་ཅིག་སླེབས་འགྲོ་ད་སྐྱིད་པོ་ཡོད་རྒྱུ་དེ། ཡང་ཕར་ཕྱོགས་ཀྱི་ན་ཡང་ང་ཚོ་སྐྱོ་འགྲོ་ད་སྐྱིད་པོ་དེ་རང་བཞིན་ཡང་སྐྱོ་བ་ཅིག་ལ་ཆགས་འགྲོ་ད། དེ་འདྲ། དཔེ་ཡག་པོ། དཔེ་ཡག་པོ། དཔེ་བརྗོད་ཡག་པོ་དཔེ་བཞག་སོང་། ད་ངས་དཔེ་བརྗོད་ཅིག་བཞག་དགོས་ར། ང་ཚོ་ད་མི་ཚང་མ་ལོ་གཞོན་གཞོན་གྱི་སྐབས་སུ་གཟུགས་པོ་ཡང་ཐང་པོ་བྱས། ཨ་ནི་རྣམ་པ་ཡང་སྙིང་རྗེ་པོ་ཡོད་མཁན་གྱི་དེ་འདྲའི་རིགས་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ད་ད་ལྟ་དཔེར་ན་གློག་བརྙན་འཁྲབ་མཁན་དེ་ཚོ་ཡིན་ན་དཔེར་ན་ཆ་བཞག་ན་ཡང་འགྲིག་གི་རེད་བ། ད་ང་ཚོ་ད་དེ་སྐབས་སུ་དེ་ཚོ་ལ་ད་སྡུག་བསྔལ་རྩ་ནས་ཡོད་ས་མ་རེད་བསམ་བསམ་འདྲ་བོ་དེ་འདྲ་ཡོད་རེད་བ། ཡིན་ན་ཡང་ཁོང་ཚོ་གི་རྣམ་པ་དེ་ལོ་རེ་ལོ་རེ་བཞིན་དུ་འགྱུར་འགྲོ་གི་ཡོད་རེད་བ། བྱས་ཙང་དེ་འགྱུར་འགྲོ་དུས་སྐབས་སུ་ལ་ཨ་ནི་དང་པོ་ཞེ་པོ་ཡོད་བསམ་བསམ་དེ་ཨ་ནི་ག་ལེ་འགྱུར་འགྲོ་དུས་སྐབས་སུ་ཁོང་ཚོ་ལ་དངོས་གནས་སྡུག་བསྔལ་ཆེན་པོ་ཅིག་འདུག་བ། མང་ཆེ་ཤོས་མི་སྐད་གྲགས་ཆེན་པོ་དེ་ཚོ་ལ་སྡུག་བསྔལ་ཆེན་པོ་ཅིག་ཡོད་རེད། ང་ཚོ་སྟེར་བ་དཔེར་ན་མེ་ཀལ་ཇེག་སན་སྔོན་མ་ཡི་གཞས་བཏང་མཁན་སྐད་གྲགས་ཆེན་པོ་ཅིག་ཡོད། འོ་ད་དེ་ཚོ་ལ་ཡོད་དེ་འགྱུར་བའི་སྡུག་བསྔལ་དེ་ཆགས་བསྡད་ཀྱི་འདུག་བ། ལགས་སེ། ད་སྡུག་བསྔལ་བ་དེ་དེ་བྱས། ད་སྟོང་པ་དེ། ད་སྟོང་པ་དེ་ཕལ་ཆེར་རྒན་ལགས། བདག་ཏུ་གྲུབ་པའི་སྟོང་པ། ནས་ང་ཚོ་མི་འདྲ་བོ་ཅིག་ཡིན་པས་ན། ཨ་ནི་ཕུང་པོ་དང་སོ་སོ་གི་ཕུང་པོ་དང་ཚོར་བ་དང་གང་ལྟར་ཨ་ནི་ཅིག་དེ་ཚོ་ལ་བརྟེན་ནས་ཨ་ནི་གྲུབ་པ་མ་གཏོགས་རེད་བ། དེ་ལ་རྩ་ནས་མ་ལྟོས་པའི་ཨ་ནི་རང་དབང་པའི་བདག་ལབ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་པ་སོང་ཙང་ཨ་ནི་བདག་ཏུ་གྲུབ་པའི་སྟོང་པ་རེད་ཟེར་དེ་ཡིན་ས་མ་རེད་གི་ན། རེད་རེད་རེད། སྟོང་པ་ཟེར་དུས་སྐབས་སུ་ལ་ད་ང་ཚོ་དེ་རེད་བ། ད་ལྟ་འདི་ལ་སྤྱིར་བཏང་། སྟོང་པ་བཞེངས་སྟངས་དེ་ལ་འདྲ་མི་འདྲ་མང་པོ་ཡོད་པའི་ནང་གི་ད་རིང་ཁྱེད་རང་གསུངས་པ་དེ་བྱས། དེ་ཡང་ད་ལྟ་དེ་ད་ང་ཚོ་ཕྱི་རོལ་པ་དེ་ཚོ་གིས་སྟོང་པ་འདོད་ཀྱི་ཡོད་མ་རེད་བ། ཕུང་པོ་ལས་དོན་གཞན་པའི་བདག་ཟེར་འདོད་ཀྱི་འདུག་བ། ང་ཚོ་ཕུང་པོ་དེ་མི་རྟག་པ་རེད། འགྱུར་བ་འགྲོ་གི་རེད། བདག་ཟེར་མཁན་དེ་འགྱུར་བ་འགྲོ་ཡ་ཡོད་མ་རེད་ཟེར་ནས་འདོད་ཀྱི་ཡོད་རེད་བ། རྟག་པའི་རང་བཞིན་ཅིག་རེད། ག་དུས་ཡིན་ན་ཡང་གནས་བསྡད་ཀྱི་རེད་ཟེར་གྱི་འདོད་ཀྱི་རེད་བ། འོ་དེ་འདྲའི་གི་བདག་ཅིག་ཡོད་མ་རེད་ལབ་ཡ་དེ་ལ་སྟོང་པ་རེད་བ། ལགས་སོ། ལགས་སེ། ཨ་ལས་རྟག་གི་ལ་རྟག་པའི་རང་བཞིན་གྱི་བདག་དེ་ཡོད་མ་རེད་ལབ་དགོས་ར་སྟོང་པ་ལ། ང་ཚོ་ཕྱི་རོལ་པ་དེ་ཚོ་ཟེར་གྱི་རེད་བ། ཡིན་ན་ཡང་ད་ང་ཚོ་གི་སེམས་པའི་ནང་ལོགས་ལ་སེམས་འདི་ལྟ་བུ་ལ་དངོས་གནས་རྟག་པ་འཛིན་པའི་བློ་ཞེ་པོ་ཡོད་རེད་བ། ང་ཚོ་འགྱུར་བ་ཁྱོན་ནས་འགྲོ་ཡ་ཡོད་མ་རེད། གཞན་པ་དེ་ཚོ་འགྱུར་བ་འགྲོ་གི་རེད་བསམ་བསམ་འདྲ་བོ་ཅིག་འདུག་བ། ཨ་ནི་ང་ཚོ་གི་སེམས་ལ་བདག་ཟེར་མཁན་དེ་དེ་རྟག་ཏུ་འགྱུར་བ་འགྲོ་ཡ་མེད་རྒྱུ་གི་རྣམ་པ་ཅིག་སྣང་བ་གོ་སྣང་ནས་ད་འཛིན་བསྡད་ཀྱི་འདུག་བ། འོ་དེ་ལ་དེ་འདྲའི་བདག་ཅིག་ཡོད་མ་རེད། ཨ་ཡ། ང་ཚོ་ནམ་རྒྱུན་ཡིན་ན་དེ་ལ་སྟོང་གཅིག་རི་བོང་ཅན་གྱི་བདག་ལབ་ཀྱི་ཡོད་བ། འོ་དེ་འདྲ་ཅིག་ཡོད་མ་རེད། བདག་གིས་སྟོང་བ། ཨ་ཡ། ད་བདག་མེད་པ། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ལས་དེ་ར། རེད། བདག་མེད་ཟེར་ག་ཟེར་ལ་སྤྱིར་བཏང་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་དེ་འདྲ་བཞག་ཡོད་རེད་བ། ཡིན་ན་ད་ལྟ་འདིའི་ནང་ལོགས་ལ་གང་ཟག་གི་བདག་མེད་ཟེར་གྱི་དེ་རེད་བ། གང་ཟག་གི་བདག་མེད་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པ། ད་ད་གིན་སྟོང་པ་དང་བདག་མེད་གཉིས་ལ་ཁྱད་པར་ག་རེ་བཞག་འདུག་ཟེར་ན། ནམ་རྒྱུན་ལ་སྟོང་པ་ཟེར་དུས་སྐབས་སུ་ལ་འགྱུར་བ་འགྲོ་ཡ་མེད་མཁན། བདག་ཟེར་མཁན་དེ་རྟག་པའི་རང་བཞིན་ཅན་ཅིག་ལ་འཛིན་བྱས། ཨ་ནི་ཆ་ཤས་དང་རྒྱུ་རྐྱེན་དང་དེ་འདྲ་ལ་མ་ལྟོས་པའི་གི་རྟག་པའི་རང་བཞིན་ཅན་ཅིག་འཛིན། དེ་འདྲ་ཅིག་ཡོད་མ་རེད་ལབ་ནས་སྟོང་པ། ད་བདག་དེ་གལ་སྲིད་རྟག་པའི་རང་བཞིན་ཅན་ཅིག་མ་ཡིན་ན་ཡང་ཕུང་པོ་ལས་ལོགས་སུ། ཕུང་པོ་དེ་ང་ཚོ་གི་དབང་བསྒྱུར་བྱ་འདྲ་བོ་དང་བདག་ཟེར་མཁན་དེ་དབང་བསྒྱུར་མཁན་འདྲ་བོ་ཅིག་འཛིན་པ་དེ་ལ། དཔེར་ན་རྒྱལ་པོ་དང་འཁོར་ནང་བཞིན་འཛིན་པ་ཅིག་ལ། ཨ་ནི་བདག་འཛིན་བཞག་བྱས་དེའི་གི་སྟོང་པ་དེ་ལ་བདག་མེད་པ་ཟེར་ལབ་ཀྱི་འདུག་བ། དེ་འདྲ་རེད། ལགས་སེ། ད་ང་ཚོ་གཅིག་བྱས་ན་འདི་མང་པོ་ཆགས་སྲིད་ས་རེད། ཡིན་ན་ཡང་ད་ལྟ་འདིའི་སྐོར་ལ་ནམ་རྒྱུན་ག་འདྲ་ལབ་ཀྱི་འདུག་ཟེར་ན། ད་ང་ཚོ་ཕུང་པོ་དེ་སྡུག་བསྔལ་བདེན་པ་རེད་ད། མི་རྟག་པ་རེད་ལབ་ན། མི་རྟག་པ་ཡིན་པ་ཙམ་གྱིས་ཧ་ལས་ཡ་གང་ཡང་ཡོད་མ་རེད། ཨ་ནི་སངས་རྒྱས་ཀྱི་ཡེ་ཤེས་དང་མཁྱེན་པ་ལ་སོགས་པ་དེ་ཡང་མི་རྟག་པ་རེད་ཟེར་དུས་སྐབས་སུ་ལ། མི་རྟག་པ་ཙམ་མ་རེད། མི་རྟག་པ་ཡང་རེད་དེ། ཨ་ནི་སྡུག་བསྔལ་བ་རེད་ད་ལབ་ཡིན་དགོས་རེད་བ། ཨ་ནི་མི་རྟག་པ་རེད། འགྱུར་བ་འགྲོ་གི་རེད། འགྱུར་བ་འགྲོ་ཡ་དེ་ཡང་ལས་དང་ཉོན་མོངས་པའི་དབང་གིས་འགྱུར་བ་བཏང་གི་ཡོད་རེད་ཟེར་དུས་སྐབས་སུ་ལ་སྡུག་བསྔལ་བ་རེད་ཟེར་ནས་ལབ་ཡོང་འདུག་བ། ད་ལས་དང་ཉོན་མོངས་གཉིས་ཟེར་དུས་སྐབས་སུ་ལ་དེ་འདྲ་བའི་ལས་གསོག་ཡ་དེ་ཡང་ག་རེ་གི་དབང་གིས་བསགས་ཀྱི་རེད་ཟེར་ན། ཉོན་མོངས་ཀྱི་དབང་གིས། ཉོན་མོངས་དེ་ཡང་ང་ཚོ་རྟག་པ་འཛིན་པའི་དབང་གིས། ང་ཚོ་དེ་རྟག་ཏུ་རྟག་པ་འཛིན་བསྡད་ཀྱི་ཡོད་རེད། ང་ཟེར་མཁན་དེ་ད་ནི་འཇིག་ཡ་མེད་མཁན་འདྲ་བོ་ཅིག་བསམ་བློ་བཏང་བྱས། དེའི་དབང་གིས་དེ་ནི་ཆགས་སྡང་རྨོངས་གསུམ་ཚང་མ་བྱེད་བསྡད་ཀྱི་ཡོད་རེད། ངས་བྱས་དང་ངས་བྱས་དང་བྱས། འོ་དེ་འདྲའི་དབང་གིས་ལས་བསགས་ཡོང་གི་འདུག་ཨ། སྟོང་པ། ད་དེ་འདྲ་བའི་རྟག་པ་བ་ཅིག་གལ་སྲིད་མེད་ན་ཡང་། དེ་འདྲའི་གི་ཕུང་པོ་དེ་ང་ཚོ་གི་ལོངས་སྤྱད་བྱ་དང་ཕུང་པོ་ལས་ཕུང་པོ་དེ་ཡིན་པ་མ་ཚད་དེ་ཅ་ལག་ཚང་མ་ལོངས་སྤྱད་བྱ་འདྲ་བོ་དང་བདག་ཟེར་མཁན་དེ་ལོངས་སྤྱད་པ་པོ་ཟུར་དུ་ཅིག་ཡོད་ས་རེད་སོ་སོ་འཛིན་པའི་བློ་དེའི་དབང་གིས་ཨ་ནི་ལས་བསགས། ལས་དེའི་དབང་གིས་འཁོར་བ་འཁོར་གི་ཡོད་པ་ཡིན་ཙང་ནི་དེ་འདྲ་བའི་བདག་དེ་ཡོད་མ་རེད་ལབ་ཡོང་གི་འདུག་བ། བྱས་ཙང་ད་མི་རྟག་པ་སྡུག་བསྔལ་བ་སྟོང་པ་བདག་མེད་ཟེར་ནས་དེ་ནི་མ་རིམ་པ་བཞིན་དུ་གོ་རིམ་ཅིག་འགྲོ་གི་འདུག་བ། འོ་གོ་རིམ་འདྲ་བོ་དེ་འདྲ་ཅིག་ལགས་སེ། ད་ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པའི་ཁྱད་ཆོས་བཞི་དེ་ག་རེ་རེད། རྒྱུ། ཀུན་འབྱུང་། འབྱུང་། རབ་སྐྱེ། རབ་སྐྱེ། རྟེན། ལགས་སེ། རེད། ད་རྒྱུ་ལབ་དུས་སྐབས་སུ་ག་རེ་ཆགས་སོང་། སྡུག་བསྔལ་དེ་ཡོང་ཡག་གི་རྒྱུ་ག་རེ་རེད་ཟེར་དུས་སྐབས་སུ་ལ་ང་ཚོ་ལས་དང་ཉོན་མོངས་ཟེར་བ། བྱས་ཙང་ལས་དང་ཉོན་མོངས་གཉིས་པོ་དེ་སྡུག་བསྔལ་ཡོང་ཡག་གི་རྒྱུ་དེ་རེད། ད་ ལན་ལ་ན་ལེན་རེད། ལ་ས་ལེ་རེད། ལ་ས་ཞབས་ལེ། ལགས་སོ། ལེ་ཟེར་ན་ག་རེ་རེད། ང་ཚོ་ད་དེ་ཚོ་ལེ་གི་ཡིན་གྱི་རེད་ལབ་ཡ་ཅིག་ཡོད་རེད་བ། དེ་ལེ་དེ་རེད། ལེ་ཟེར་ན་ག་རེ་རེད། ཚིག་ལེ་སྒྲ་ཡི་ངོ་དེ་བཤད་ན། ད་ལྟ་འདི་སྐབས་ཟེར་བ་ད་ལེ་ཟེར་ན་འདི་ཡིན་ཟེར་བ་གི་ལ། སྤྱི་བཏང་གི་ལེ་ལ་དེ་སེམས་བྱུང་སེམས་པ་ལེ་ལབ་ཡ་ཅིག་ཡོད་རེད་བ། ད་འདི་སྐབས་སུ་ལེ་དེ་ང་ཚོ་མི་སྐྱེ་བ། དུད་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལེ། དུད་འགྲོ་ལ་སྐྱེ་བ་ལེན་པའི་ལེན་ཡག་གི་ལེ། མི་སྐྱེ་བ་ལེན་ཡག་གི་ལེ། ལྷ་སྐྱེ་བ་ལེན་ཡག་གི་ལེ་ལབ་ཡ་ཅིག་ཡོད་རེད་བ། ཡོད་དུས་ཀུན་འབྱུང་གི་ད་ལྟ་ལས་དང་ཉོན་མོངས་ཀྱི་ལས་དེ་ད་དེ་སྐྱེ་བ་འཕེན་བྱེད་ཀྱི་ལས་དང་འགྲུབ་བྱེད་ཀྱི་ལས་དེ་ཚོ་ལ་བཞག་དགོས་ཟེར་བ་གི་ན། རེད་རེད་རེད། རེད། སྐྱེ་བ་འཕེན་བྱེད་ཀྱི་ལས་དང་འགྲུབ་བྱེད་ཀྱི་ལས། ད་དེ་ཚོ་ལ་ལས་ཟེར་དུས་སྐབས་སུ་ལ། ཨ་ནི་སྤྱིར་བཏང་ལས་ཟེར་ན་བྱ་བ་ཅིག་རེད་འདུག་ཨ། ལགས་སོ། ལས་ཟེར་ན་བྱ་བ། བྱས་ཙང་ང་ཚོ་གིས་ལས་ག་འདྲ་ཅིག་བསགས་ཀྱི་ཡོད་རེད་ཟེར་ན། ལས་བྱ་བ། བྱ་བ་བཟང་ངན་ག་འདྲ་ཅིག་ཡིན་ན་ཡང་ད་ལས་བསགས་ཡོང་གི་རེད་བ། བྱ་བ་བཟང་ངན་ག་འདྲ་ཅིག་ཡིན་ན་ཡང་ང་བསམ་པའི་བློ་དེ་ཞེ་ཕུད་ལ་ཡོད་རེད་བ། ད་ང་ཚོ་གི་དེ་ཉོན་མོངས་ཆགས་བསྡད་ཡོད་ར། དེའི་དབང་གིས་ཨ་ནི་ལས་དགེ་བ་བསགས་ཡོང་གི་ཡོད་རེད། ངས་མཆོད་པ་ཕུལ་གི་ཡིན་བསམ་ས། ཨ་ནི་ངས་སྦྱིན་པ་བཏང་གི་ཡིན་སོ་སོ། འོ་དེ་འདྲ་བྱས་པ་ཡིན་ན་ང་དེ་ཕུད་ལ་ཡལ་ཡལ་བ་བྱས། དེའི་དབང་གིས་བྱ་བ་ག་འདྲ་ཅིག་བྱས་ཡིན་ན་ད་ཉོན་མོངས་དེའི་དབང་གིས་ལས་ཅིག་རེད་བ། བྱ་བ་བཟང་པོ་ཅིག་བྱས་ན་བདེ་འགྲོ་འཕེལ་བདེ་འགྲོ་གི་རྒྱུ། བྱ་བ་སྡུག་ཅག་ཅིག་བྱས་ན་ངན་འགྲོ་ལས་ངན་འགྲོ་སྐྱེ་བའི་གི་རྒྱུ། འོ་དེ་ལ་རྒྱུ་ལབ་ར། ལས་དང་ཉོན་མོངས་གཉིས་པོ་དེ་ལ་རྒྱུ། ཡ་ཡ། ད་དེ་འདྲ་བའི་ལས་དང་ཉོན་མོངས་གཉིས་པོ་དེ་ཀུན་འབྱུང་བ་རེད། ཀུན་ཟེར་དུས་སྐབས་སུ་ལ་ཚང་མ་ལབ་རེད་བ། ཚང་མ། འབྱུང་ཟེར་དུས་སྐབས་སུ་ཚང་མ་ཡོང་གི་རེད་ལབ་ར། ཚང་མ་ཡོང་། སྡུག་བསྔལ་ཚང་མ་ག་ནས་ཡོང་གི་རེད་ཟེར་ན་ལས་དང་ཉོན་མོངས་པ་གཉིས་ལས་ཡོང་གི་རེད། ལས་དང་ཉོན་མོངས་པ་དེ་གཉིས་པོ་དེ། ཨ་ནི་སྡུག་བསྔལ་ཡོང་ཡག་གི་རྒྱུ་རེད་ལབ་མ་གཏོགས་བྱས་པས་སྡུག་བསྔལ་ཚང་མ་ཡོང་གི་རེད་ཟེར་ནས་རྒྱུ་ཡི་སྐབས་སུ་གོ་བ་དེ་ལེན་ཐུབ་ཀྱི་མ་རེད་བ། ད་ཀུན་འབྱུང་བ་རེད་ལབ་དུས་སྐབས་སུ་ལ་སྡུག་བསྔལ་ཚང་མ་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་བྱུང་གི་རེད་ཟེར་ནས་ཀུན་འབྱུང་བ་དེ་ཆགས་ཀྱི་འདུག་བ། ཨ་ནི་རྐྱེན་ཟེར་ན། ད་ང་ཚོ་གི་སྡུག་བསྔལ་ཡོང་ཡག་གི་ད་གིན་རྒྱུ་བཤད་རེད། སྡུག་བསྔལ་ཚང་མ་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་ཡོང་གི་རེད་ལབ་ཚར་བ། རེད། བྱས་ཙང་ད་འདས་ཟིན་པའི་སྡུག་བསྔལ་ཚང་མ་དང་ད་ལྟའི་གི་སྡུག་བསྔལ་ཚང་མ་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་བྱུང་གི་རེད། མ་འོངས་པ་ན་ད་ལྟ་སྡུག་བསྔལ་འབྱུང་ཡག་གི་རྐྱེན་བྱེད་ཀྱི་རེད། ལས་དང་ཉོན་མོངས་གཉིས་པོ་དེ། བྱས་ཙང་རྐྱེན་ཟེར་མཁན་ཆགས་འགྲོ་གི་འདུག་ཨ་ནི་རབ་བྱེད་ཟེར་རེད་ད། མ་འོངས་པ་ན་སྡུག་བསྔལ་འབྱུང་ཡག་གི་རྐྱེན་བྱས་པ་ཙམ་དུ་མ་ཟད་སྡུག་བསྔལ་ཤུགས་དྲག་པོ་བྱེད་ཀྱི་རེད། བྱེད་ཡག་གི་རྐྱེན་བྱེད་ཀྱི་རེད་ལབ་ཡོང་གི་འདུག་བྱས་ཙང་ལས་དང་ཉོན་མོངས་གཉིས་པོ་དེ་སྡུག་བསྔལ་ཡོང་ཡག་གི་རྒྱུ་རེད། ཨ་ནི་སྡུག་བསྔལ་ཚང་མ་ལས་དང་ཉོན་མོངས་པ་གཉིས་ལ་བརྟེན་ནས་ཡོང་གི་རེད། ཨ་ནི་མ་འོངས་པ་ན་སྡུག་བསྔལ་ཡོང་ཡག་གི་རྐྱེན་བྱེད་ཀྱི་རེད། ཨ་ནི་སྡུག་བསྔལ་ཡོང་ཡག་རྐྱེན་བྱེད་པ་མ་ཟད་སྡུག་བསྔལ་ཤུགས་དྲག་པོ་བྱེད་ཡག་གི་རྐྱེན་བྱེད་ཀྱི་རེད་ཟེར་ན་རབ་བྱེད་ཟེར་ནས། ཚིག་ང་ཚོ་གོ་བ་དེ་འདྲའི་སླེབས་ཡོང་གི་འདུག་ཨ། ལགས་སེ། ད་གསུམ་པ། འགོག་བདེན། འགོག་བདེན། འགོག་བདེན་ལ་ཁྱད་ཆོས་བཞི་དེ་ག་རེ་རེད། འགོག་པ། ཞི་བ། ཆ་སྙོམས། ཆ་སྙོམས། རྣམ། ངེས་འབྱིན། ད་འགོག་པ་ཞི་བ་གྱ་ནོམ་ངེས་འབྱིན་བཞི་དེ་རེད་བ། འགོག་པ་ལབ་ན་ད་ག་རེ་ལབ་དགོས་རེད། བཀག་པ། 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 ག་རེ་བཀག་པ། ག་རེ་ཡིན་ན་ཡང་ཡག་ག་དང་ལེགས་ཉེས། ཉོན་མོངས་པ་དེ། བཀག་པ་ཁོ་རང་འགོག་པ་ཟེར་དུས་སྐབས་སུ་བཀག་པའི་དོན་དག་མ་གཏོགས་གོ་ཐུབ་ཀྱི་མ་རེད་བ། ད་ད་གིན་ང་ཚོ་ལ་སྡུག་བསྔལ་ཡོང་ཡག་གི་རྒྱུ་ལས་དང་ཉོན་མོངས་པ་གཉིས་པོ་དེ་ཕར་བཀག་པ། རེད་བ། སྡུག་བསྔལ་ཡོང་ཡག་གི་རྒྱུ་ལས་དང་ཉོན་མོངས་པ་གཉིས་པོ་དེ་བཀག་པ་ཡིན་ན། ད་དེའི་དབང་གིས་ཞུས་པའི་ལས་དང་ཉོན་མོངས་པའི་དབང་གིས་ཞུས་པའི་སྡུག་བསྔལ་དེ་ཡང་བཀག་འགྲོ་གི་ཡོད་རེད་བ། འགོག་པ། བཀག་པ། ད་དེའི་རྗེས་ལ་ཞི་བ་ཆགས་ཀྱི་རེད་བ། རེད། ལས་དང་ཉོན་མོངས་པ་དེ་ཕར་བཀག་ན། དེའི་དབང་གིས་སྡུག་བསྔལ་ཡོང་གི་མ་རེད། ལན་དུ་ཉོན་མོངས་པ་གཉིས་བཀག་ཚར་དུས་སྐབས་སུ་དེའི་དབང་གིས་ཞུ་བའི་སྡུག་བསྔལ་དེ་རང་བཞིན་གྱིས་བཀག་འགྲོ་གི་ཡོད་རེད་བ། བཀག་འགྲོ་དུས་སྐབས་སུ་ཨ་ནི་ལས་སྡུག་བསྔལ་བཀག་པ་དེ་ཞི་བ་རེད་བ། སྡུག་བསྔལ་འགོག་པ་དེ་ཞི་བ་ཆགས་བསྡད་ཀྱི་ཡོད་རེད་བ། ཞི་བ་ཟེར་དུས་སྐབས་སུ་ལ་ཡག་པོ་ཟེར་གི་རེད་བ། ང་ཚོ་ཞི་བདེ་ལབ་ཀྱི་ཡོད་བ། ཞི་བ་ཆེ། ད་ཞི་བ་དེ་ཡང་ཞི་བ་ཆུང་ཆུང་ཅིག་རེད་པས། བདེ་བ་ཆུང་ཆུང་ཅིག་རེད་པས། ཆེན་པོ་ཅིག་རེད་ཟེར་དུས་སྐབས་སུ་ལ། ཆེན་པོ། བདེ་བ་ཆེན་པོ་ཧ་ཅང་གི་ཆེན་པོ་ཅིག་རེད། གྱ་ནོམ་པ་རེད། ཡག་ཤོས་དེ་རེད་ལབ་དགོས་རེད་བ། ད་བདེ་བ་གྱ་ནོམ་པ་ཡིན་ན་དེ་དུས་སྐབས་སུ་དེ་ནི་སྡུག་བསྔལ་རྩ་ནས་ཡོད་མ་རེད་པས་ལབ་དུས་སྐབས་སུ་ལ་ངེས་པར་འགྱུར་བ་ཟེར་ནས། ཨོ་དེ་ནས་བཟུང་སྟེ་སྡུག་བསྔལ་རྩ་ནས་ཡོད་མ། སྡུག་བསྔལ་སྤངས་ཚར་རེད་ལབ་ཡོང་དགོས་རེད་བ། སྡུག་བསྔལ་ཚང་མ་བཀག་ཚར་རེད། མེད་པ་བཟོ་ཚར་རེད། ངེས་པར་འགྱུར་ཚར་རེད་ལབ་ཡོང་དགོས་རེད་བ། བྱས་ཙང་ད་འགོག་པ་ཟེར་དུས་སྐབས་སུ་ལ་སྡུག་བསྔལ་བཀག་པ། སྡུག་བསྔལ་གྱི་རྒྱུ་ལས་དང་གཉིས་བཀག་པ། ལས་ཉོན་གཉིས་བཀག་པ་ལ་བརྟེན་ནས་སྡུག་བསྔལ་བཀག་འགྲོ་བ་ཡིན་ཙང་ནི་བདེ་བ་ཞི་བ། ཨ་ནི་བདེ་བ་བཀག་པ་དེ་ཡང་ང་ཚོ་གི་འཕྲལ་སེལ་གྱི་བདེ་བ་ཙམ་མ་ཡིན་པ། ཨ་ནི་གྱ་ནོམ་པ་ཡིན་པ། ཡག་ཤོས་དེ་ཡིན་པ། ཨ་ནི་གྱ་ནོམ་པ་དེ་ཐར་ཚར་དུས་སྐབས་སུ་དེའི་སྟེང་དེ་ལ་སྡུག་བསྔལ་ཡོང་ཡ་མེད་པ་ཡིན་ཙང་ནི་ངེས་འགྱུར་ཟེར་ནས་འགྲེལ་བཤད་རྒྱག་ཡོང་གི་འདུག་བ། ཨ་ལགས་སོ། དེ་བྱས། ད་དེ་ཡིན་ད་ང་ཚོ་ལམ། ལམ་ལ་ཁྱད་ཆོས་བཞི་དེ་ག་རེ་རེད། ལམ། ལམ། རིགས་པ། རིགས་པ། ངེས་འབྱུང་། སྒྲུབ་པ། རིགས་པ། ངེས་འབྱུང་། ལམ་རིགས་པ་སྒྲུབ་པ་ངེས་འབྱུང་ལ་ཡོང་གི་འདུག་ད་ལམ་ཟེར་དུས་སྐབས་སུ་ལ། ད་ད་གིན་ངེས་འབྱུང་ལབ་མཁན་ཅིག་ཡོད་ར། སྡུག་བསྔལ་འགོག་པ་ཡིན་པ། དེ་ཡང་ཞི་བ་ཡིན་པ། དེ་ཡང་ཡག་ཤོས་དེ་གྱ་ནོམ་པ་ཡིན་པ། དེ་ཐར་བ་ཡིན་ན་གཏན་དུ་སྡུག་བསྔལ་ལས་ཐར་བ་ཡིན་པ་ཟེར་ར། ཨོ་དེ་འདྲ་བའི་ཐར་བ་དེ་ལ་འགྲོ་བྱེད་ཀྱི་ལམ་རེད། ལམ་ཁ་དེ་འདི་ནས་འགྲོ་དགོས་རེད་ད་ལབ་ཡ་དེ་རེད་བ། ལམ། ལམ་བྱས། ད་དེ་ག་རེ། ལམ་དེ་ག་རེ་རེད་ཟེར་ན། ང་ཚོ་ཐབས་དང་ཤེས་རབ་གཉིས་ཟེར་ནས་སྐད་ཆ་བཤད་ཡོང་གི་རེད་བ། ཐབས། ཨ་ནི་སྙིང་རྗེ་གི་རྩ་བ་བྱས་པའི་བྱང་ཆུབ་ཀྱི་སེམས་ལ་སོགས་པ་དང་། ཨ་ནི་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད་ཟེར་ནས་གསུངས་ཡོང་གི་རེད་བ། ལམ། ད་ད་གིན་ཐར་བ་འགྲོ་བྱེད་ཀྱི་ལམ་རེད། ད་རིགས་པ་ལ་འདི་ག་ཟེར་ཚིག་ཁོ་རང་གོ་དོན་བྱས་ན། ཧ་གོ་བ། དེ་འདྲ་བའི་ལམ་ཀ་ཐར་བ་ཐར་ཡག་གི་ལམ་ཀ་དེ་ལམ་ཡིན་པ་ཙམ་གྱིས་ཕན་ཐོགས་ཡོད་མ་རེད། དེ་ང་ཚོ་གིས་ཧ་གོ་དགོས་ཀྱི་རེད། ཤེས་དགོས་ཀྱི་རེད་ལབ་ནས་རིགས་པ་ལབ་ཡོང་གི་འདུག་བ། ཤེས་པ་ཙམ་གྱིས་ཕན་ཐོགས་ཡོད་རེད་པས་ལབ་དུས་སྐབས་སུ་ལ། དཔེར་ན་སྨན་གྱི་ན་ཚ་ཅིག་ཡོད་ན་ན་ཚ་དེ་དྲག་ཡག་གི་སྨན་དེ་ཧ་གོ་བ་ཙམ་གྱིས་ཕན་གྱི་རེད་པས་ལབ་དུས་སྐབས་སུ་ལ་ཕན་གྱི་མ་རེད་བ། སྨན་འཐུང་དགོས་ར། རེད། དེ་ནང་བཞིན་གྱི་ད་གིན་ལམ་ཡིན་པ་བྱས། ལམ་དེ་ཧ་གོ་བ་བྱས། ད་ཧ་གོ་བ་ཙམ་དུ་མ་ཟད་སོ་སོ་རང་གིས་སྒྲུབ་པ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ད་ཚོད་ལྟ་བྱེད་དགོས་རེད། སྒྲུབ་པ། ད་དེ་སྒྲུབ་པ་ཚོད་ལྟ་བྱས་རང་ཉིད་ཀྱིས་ཉམས་སུ་ལེན་པ་ཡིན་ན། ཨ་ནི་ད་གིན་སྡུག་བསྔལ་ལ་ངེས་པར་འབྱུང་མཁན་གྱི་བློ་དེ་དངོས་གནས་ཆགས་རེད། སྡུག་བསྔལ་མེད་པ་བཟོ་མཁན་གྱི་བློ་དེ། བསྒྲུབས་ནས་སོ་སོ་རང་ཉིད་ཀྱི་རྒྱུད་ལ་དེ་འདྲ་བའི་སྡུག་བསྔལ་མེད་པ་བཟོ་མཁན་གྱི་ལམ་དེ་རང་རྒྱུད་ལ་ཤེས་དགོས་རེད། ངེས་འབྱུང་ཟེར་ནས་ལབ་ཡོང་གི་འདུག་བྱས་ཙང་ད་ང་ཚོ་ལམ་རིགས་པ་སྒྲུབ་པ་ངེས་འབྱུང་། ད་ཁོང་ཚོ་གི་ད་ནང་བཞི་པ་དེ་ཚོ་ཁོང་ཚོ་དྲི་བ་དེ་འདྲས་དྲི་གི་འདུག་དང་པོ་ལམ་དང་དེ་རྗེས་རིགས་པ། དེ་ལམ་རིགས་པ་སྒྲུབ་པ་ངེས་འབྱུང་འདི་འདྲ་ཅིག་ཏུ་ག་རེ་ཅིག་ཏུ་ཐོབ་དགོས་རེད་ཟེར་ན་མ་རེད། ད་དེ་ང་ཚོ་བློ་ཡིས་ཧ་གོ་བའི་རིམ་པའི་དབང་དུ་བྱས་ནས་ཚིག་གི་ངོ་གདོང་ལ་བརྟེན་ནས་གོ་བ་དེ་འདྲའི་ཁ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 ་འདུག་ལགས་སེ། ལགས་སོ། ཐུགས་རྗེ་ཆེ། ད་ང་ཚོ་དེ་ཁྱེད་རང་ཚོ་དྲི་བ་ཡོད་པས། དྲི་བ་མེད་ན་ང་ཚོ་དེ་མགོ་ལ་བཞག་དྲི་བ་མི་འདུག་གསལ་པོ་ཆགས་སོང་། དྲི་བ་མེད། ལགས་སེ།